ཡ་ཡ། ད་གཉིས་པ་ནི་གསུངས་རེད་བ། ད་གཉིས་པ་ནི་གསུང་ཡ་དེ། རེད་བ། རང་བཞིན་རྟགས་ལ་འཁྲུལ་པའི་དོགས་པ་གཅོད་པའི་ཚུལ་བཤད་པ་དང་། དོགས་པ་གཅོད་པའི་རྒྱུ་མཚན་རྟོགས་དཀའ་བའི་གནད་ཀྱི་གཙོ་བོ་ངོས་བཟུང་བ་ཟེར་དུས། དོགས་པ་གཅོད་པའི་རྒྱུ་མཚན་རྟོགས་དཀའ་བའི་གནད་ཀྱི་གཙོ་བོ་ངོས་བཟུང་བ་ཟེར་ཡ་དེ་རེད། ད་འདི་ལ་དཔེར་བརྗོད་ན། རེད་བ། རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པར་སྣང་བ་རང་གི་མཚན་ཉིད་ཀྱིས་གྲུབ་པ་བཀག་པ་ན། རང་གི་མཚན་ཉིད་ཀྱིས་གྲུབ་པའི་བུམ་པ་མ་ཡིན་པ་ལས་ལོག་པར་སྣང་བ་ཡང་ཁེགས་ནས་འཇོག་མི་ཤེས་པར་འགྱུར་ལ། བུམ་པ་མ་ཡིན་པ་ལས་ལོག་པར་སྣང་བའི་རང་མཚན་ཡོད་པར་སྒྲུབ་པ་ན། རྟོག་པ་ལ་བུམ་པ་མ་ཡིན་པར་སྣང་བ་ཡང་རང་གི་མཚན་ཉིད་ཀྱིས་གྲུབ་པ་མི་ཁེགས་ཤིང་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་དགོས་ལ། རྟོག་པས་བཏགས་པ་ཙམ་དུ་འཇོག་མི་ཤེས་པར་འགྱུར་གསུངས་པ་རེད། དོན་དག་ག་རེ་གསུང་གི་ཡོད་རེད་ཟེར་ལབ་ན། ད་དཔེར་ན་རེད་བ། ང་རང་ཚོའི་ནམ་རྒྱུན་སྣང་གཞི་དང་སྣང་ལྡོག་ཟེར་ནས་སྐད་ཆ་བཤད་ཀྱི་རེད་དེ། གང་བྱས་མདོར་བསྡུས་ན་བུམ་པ་ལྟ་བུ་ཅིག་ལ་གཞི་བཞག་པ་ཡིན་ན། ཨ་ནི་ཁྱད་གཞི་བུམ་པ་ལྟ་བུ་དེ་ཉིད་བུམ་འཛིན་རྟོག་པ་ལ་སྣང་ཡོང་དུས་གོང་ལ། ཨ་ནི་བུམ་འཛིན་རྟོག་པ་ལ་སྒྲ་དོན་གྱི་ཚུལ་དུ་སྣང་གི་རེད་བ། ད་སྒྲ་སྤྱི་དང་དོན་སྤྱི་བརྒྱུད་པའི་སྒོ་ནས་སྣང་ཡོང་དུས་གོང་ལ། དེ་འདྲའི་རྟོག་པ་འདི་གི་སྣང་ངོ་། ཨ་ནི་སྒྲ་དོན་གང་ཡིན་པ་དེ། རེད་བ། རྟོག་པ་འདི་གི་སྣང་ངོའི་སྒྲ་དོན་གང་ཡིན་པ་དེ། ཨ་ནི་རང་གི་མཚན་ཉིད་ཀྱིས་གྲུབ་ཀྱི་མ་རེད། ཨ་ནི་རྟོག་པ་འདི་གི་སྣང་ངོའི་སྒྲ་དོན་དེ་རང་གི་མཚན་ཉིད་ཀྱིས་གྲུབ་ཀྱི་མ་རེད་ཟེར་ནས་བཀག་ཡོང་དུས། ཨ་ནི་རང་གི་མཚན་ཉིད་ཀྱིས་གྲུབ་བསྡད་མཁན་གྱི་ཨ་ནི་བུམ་པ་ཁོ་རང་ཡང་། བུམ་པ་མ་ཡིན་པ་ལས་ལོག་པར་སྣང་བ་ཡང་ཁེགས་ནས་འཇོག་མི་ཤེས་པར་འགྱུར་ཟེར་དུས། ཨ་ནི་བུམ་པ་ཁོ་རང་ཡང་རང་གི་མཚན་ཉིད་ཀྱིས་གྲུབ་པ་མ་རེད་ཟེར་གྱི། རེད་བ། ཁོ་རང་གིས་འཇོག་ཤེས་ཀྱི་མ་རེད། བུམ་པ་རང་གི་མཚན་ཉིད་ཀྱིས་གྲུབ་པ་འཇོག་ཤེས་ཀྱི་མ་རེད། བུམ་པ་མ་ཡིན་པ་ལས་ལོག་པར་སྣང་བ་དེ། སྣང་བའི་རང་མཚན་ཡོད་པར་སྒྲུབ་པ་ན་ཟེར་དུས། གང་སྣང་གཞི། ཨ་ནི་བུམ་པ་མ་ཡིན་པ་ལས་ལོག་པ། ཨ་ནི་ཁོ་རང་དཔེར་ན་བུམ་པ་ཁོ་རང་། ཨ་ནི་བུམ་པ་མ་ཡིན་པ་ལས་ལོག་པར་སྣང་བ་དེ། དཔེར་ན་སྣང་གཞི་བུམ་པ་དེ། རང་གི་མཚན་ཉིད་ཀྱིས་ཡོད་རེད། རང་མཚན་གྱིས་ཡོད་པ་རེད། རང་མཚན་དུ་གྲུབ་པ་རེད་ཟེར་ལབ་དུས་སྒྲུབ་ཡོང་དུས། ཨ་ནི་རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པར་སྣང་བའི་སྣང་བ་དེ་ཡང་། ཨ་ནི་རང་མཚན་གྱིས་རང་གི་མཚན་ཉིད་ཀྱིས་གྲུབ་པ་ཁེགས་མ་ཐུབ་པ། ཨ་ནི་རང་མཚན་དེ་ཡོད་རེད་ཟེར་ཨ་ནི་ཁོ་རང་གིས་ཁས་ལེན་ཡོང་གི་འདུག་གང་བྱས། ཨ་ནི་སྒྲ་དོན་དེ་རང་མཚན་ཡིན་པ་བཀག་དུས་བུམ་པ་ཡང་རང་མཚན་ཡིན་པ་ཁེགས་ཤོར། ཨ་ནི་བུམ་པ་རང་མཚན་ཡིན་པ་ཚུར་སྒྲུབ་དུས་སྒྲ་དོན་ཡང་རང་མཚན་ཡིན་པ་ཚུར་སྒྲུབ་ཀྱིས་ཨ་ནི་འཇོག་མི་ཤེས་པ་དེ་འདྲའི་གི་གནས་ཚུལ་ཅིག་ཡོང་གི་འདུག་གསུངས། ད་དེ་གཙོ་བོ་དེ་གྲངས་ཅན་དང་ཨ་ནི་བྱེ་བྲག་པ་རེད་པ། གྲངས་ཅན་དང་བྱེ་བྲག་པ། བྱས་ཙང་འདིའི་ཐོག་ནས་ནམ་རྒྱུན་དཀའ་ལས་ཅིག་བཤད་བསྡད་ཀྱི་རེད། དོགས་པར་སྐྱེ་བའི་རྒྱུ་མཚན་རྟོགས་དཀའ་བའི་གནད་ཀྱི་གཙོ་བོ་ངོས་བཟུང་བ་ཟེར་དུས། ཨ་ནི་ད་ལྟ་འདི་གི་གནས་ཚུལ་དེ། ཡ་གི་རང་བཞིན་རྟགས་ལ་འཁྲུལ་བའི་དོགས་པ་དེ་སྐྱེ་བའི་རྒྱུ་མཚན་ལ་འགྲོ་སྟངས་ག་རེ་རེད། རེད་པ། རང་བཞིན་རྟགས་ལ་འཁྲུལ་བའི་དོགས་པ་སྐྱེ་བའི་རྒྱུ་མཚན་ལ་འགྲོ་སྟངས་ག་རེ་རེད། འོ་དེ་བྲིས་ཡོང་གི་རེད་པ། དེ་སོང་དུས་གོང་ང་རང་ཚོའི་བསམ་བློ་བཏང་ས་འདྲ་བོ་དེ། དོགས་པ་སྐྱེ་བའི་རྒྱུ་མཚན་ག་འདྲ་རེད་ཟེར་ལབ་དུས། བྱས་པ་དང་མི་རྟག་པ་གཉིས་ཐ་དད་པའི་ཆ་དེ་རྟོག་བཏགས་རེད། ཨ་ནི་རང་ལུགས་ཀྱི་སྒྲུབ་ཡོང་དུས་གོང་ལ་བྱས་མི་རྟག་གཉིས་ཡང་རྟོག་བཏགས་ཡིན་པ་ཆགས་ཤོག་བྱས་མི་རྟག་གཉིས་པོ་དེ་རང་མཚན་རེད་ཟེར་སྒྲུབ་ཡོང་དུས། ཨ་ནི་བྱས་མི་རྟག་གཉིས་ཐ་དད་པའི་ཆ། ཨ་ནི་རྟོག་ངོ་ལ་དཔེར་ན་ཐ་དད་པའི་ཨ་ནི་སོ་སོ་སྣང་བའི་སྣང་ཆ་ཅིག་རེད་པ། ད་ཨ་ནི་ཐ་དད་པའི་ཆ་དེ་ཡང་ཨ་ནི་རང་མཚན་ཡིན་པར་གྲུབ་ཤོག་བྱས་མི་རྟག་གཉིས་པོ་ཐ་དད་པའི་ཆ་དེ་རང་མཚན་ཡིན་ན། དེ་གཉིས་ཨ་ནི་སོ་སོར་སྣང་གི་ཡོད་ན། ཨ་ནི་སོ་སོ་སྣང་བ་ལྟར་དུ་དོན་ལ་གྲུབ་འགྲོ་བ་ཡིན་ཙང་། ཨ་ནི་ཐ་དད་པའི་ཆ་དེ་རང་མཚན་ཡིན་ན་སོ་སོ་སྣང་བ་ལྟར་དུ་དོན་ལ་གྲུབ་འགྲོ་གི་ཡོད་པ་སོང་ཙང་། སོ་སོ་སྣང་བ་ལྟར་དུ་དོན་དམ་དུ་གྲུབ་ནི་ཨ་ནི་ག་ཟེར་དགོས་རེད། དངོས་རྟོག་པ་སྒྲུབ་འཇུག་དང་རྟོག་པ་དེ་ལ་སྣང་བ་ལྟར་དུ་གྲུབ་དགོས་པ་ཡིན་ཙང་། ཨ་ནི་བྱས་མི་རྟག་གཉིས་ཡང་རྫས་ཐ་དད་དུ་གྲུབ་འགྲོ་གི་རེད། བྱས་ཙང་ཨ་ནི་བྱེ་བྲག་པ་ལ་སོགས་པ་དེ་ཚོས་ཀྱིས་རྟོག་པའི་སྣང་ངོ་ལ་ཡོད་པའི་ཨ་ནི་སྒྲ་དོན་གྱི་ཨ་ནི་སྣང་བ་དེ་དང་། ཨ་ནི་དོན་རང་མཚན་གཉིས་པོ་དེ་སོ་སོའི་དབྱེ་བ་འབྱེད་མ་ཤེས་པའི་དབང་གིས་ཨ་ནི་བྱས་མི་རྟག་གཉིས་པོ་དེ་ཐ་དད་ཡིན་ན་ཨ་ནི་རྫས་ཐ་དད་ཡིན་དགོས་ཀྱི་འདུག་བསམ་པའི་ཨ་ནི་དོགས་པ་དེ་བྱུང་བ་རེད་ཟེར་ན་ནི། འོ་འདུག་ཟེར་ནས་དོགས་པར་སྐྱེ་བའི་རྒྱུ་མཚན་རྟོགས་དཀའ་བའི་གནད་ཀྱི་གཙོ་བོ་ངོས་བཟུང་ཟེར་ནས་དོགས་པ་སྐྱེ་བའི་རྒྱུ་མཚན་ལ་འགྲོ་སྟངས་དེ་བསམ་བློ་དེ་འདྲ་ཅིག་བཏང་དགོས་ཀྱི་འདུག་བ། འོ་འདུག་ཅིག་རེད། དེ་ནས་ད་ལྟ་འདིའི་ཁ་ཐོག་དེ་ལ། ད་དུས་འོག་ལ་བཤད་ན་འགྲིག་གི་འདུག་དེ་འདི་ཁ་ཐོག་དེ་ལ། ག་རེ་ཟེར་ན། རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པར་སྣང་བ་རང་གི་མཚན་ཉིད་ཀྱིས་གྲུབ་པ་བཀག་པ་ན་གསུངས་དུས། བླ་མ་རྗེ་བཙུན་པས་རང་གི་མཚན་ཉིད་ཀྱིས་གྲུབ་པ་བཀག་པ་ཟེར་ཡ་དེ་དོན་དམ་པར་རང་གི་མཚན་ཉིད་ཀྱིས་གྲུབ་པ་བཀག་པ་དང་དོན་དམ་པར་གྲུབ་པ་བཀག་པ་ལ་སྦྱར་དགོས་ཀྱི་རེད་གསུངས་ཀྱི་གང་བྱས་དགོངས་གཞི་བཞག་གི་ཡོད་རེད་མ་གཏོགས་རང་གི་མཚན་ཉིད་ཀྱིས་གྲུབ་པ་བཀག་ཡ་ཡོད་མ་རེད། རང་གི་མཚན་ཉིད་ཀྱིས་གྲུབ་པ་རེད་གསུང་གི་ཡོད་རེད་པ། དེ་གསུང་དུས་སྒང་ལ་རང་གི་མཚན་ཉིད་ཀྱིས་གྲུབ་པ་ཡིན་པ་འདི་ཨ་ནི་ཁུངས་འདྲ་བོ་ག་འདྲ་ཞིག་སྐྱེ་དགོས་པ་རེད་ཟེར་ལབ་ན། རང་མཚན་དང་རང་གི་མཚན་ཉིད་ཀྱིས་གྲུབ་པ་གཉིས་ལ་ཁྱད་པར་ཡོད་རེད། ད་མདོ་སེམས་ཐུན་མོང་གི་ལུགས་བཞག་དགོས་རེད་བ། ག་འདྲ་རེད་ཟེར་ལབ་པ་ཡིན་ན། དོན་སྨྲ་སྡེ་གཉིས་ཀྱི་ལུགས་ལ་རང་མཚན་ཡིན་ན་རང་གི་མཚན་ཉིད་གྲུབ་པས་ཁྱབ་དགོས་རེད་དེ། རང་གི་མཚན་ཉིད་ཀྱིས་གྲུབ་པ་ལ་རང་མཚན་ཡིན་པའི་ཚུལ་ཆགས་ཀྱི་མ་རེད། གཞི་གྲུབ་ན་རང་གི་མཚན་ཉིད་ཀྱིས་གྲུབ་པས་ཁྱབ་དགོས་རེད། དཔེར་ན། ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་དགོས་ཀྱི་རེད་གསུངས་བྱས་བླ་མ་རྗེ་བཙུན་པས་སྒྲུབ་བྱེད་གསུམ་བཀོད་ཀྱི་འདུག་དེ་ང་རང་ཚོས་མཁྱེན་དགོས་ཀྱི་འདུག་རེད་བ། ག་རེ་རེད་ཟེར་ལབ་ན། ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་པ་ཡིན་པ་དང་སྒྲ་དོན་ལ་སོགས་པ་དེ་ཚོ་རང་གི་མཚན་ཉིད་ཀྱིས་གྲུབ་པ་ཡིན་པ་དེ། ཨ་ནི་དྲང་ངེས་རྣམ་འབྱེད་ཀྱི་སྐབས་སུ་གསུངས་ཡོང་དུས་སྒང་ལ། འཁོར་ལོ་དང་པོ་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་པ་བཀའ་སྩལ། བར་པ་རང་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མ་གྲུབ་པ་བཀའ་སྩལ་བ་གཉིས་སྒྲས་ཟིན་ལྟར་ན་འགལ་ན་ཡང་འགལ་བ་མི་མངའ་བ་ཟེར་ཡོང་དུས་སྒང་ལ། ཨ་ནི་འཁོར་ལོ་དང་པོ་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་པ་བཀའ་སྩལ་བ་དེ་སྒྲ་ཇི་བཞིན་དུ་ཁས་ལེན་མཁན་དེ་བྱེ་མདོ་གཉིས་རེད་ཤག་དེ་ཡིན་ཙང་བྱེ་མདོ་གཉིས་ཀྱི་ལུགས་ལ་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་དགོས་ཀྱི་འདུག་གསུངས་ཀྱི་རྒྱུ་མཚན་གཅིག་དེ་རེད། རྒྱུ་མཚན་གཉིས་པ་དེ་ལ་ཨ་ནི་དྲང་ངེས་རྣམ་འབྱེད་ཁོ་རང་གི་ནང་ལ་གསུངས་ནང་ལོགས་ལ་ཡ་ཨ་ནི་ག་རེ་ཡོད་རེད་ཟེར་ལབ་ན། དོན་སྨྲ་གཉིས་ཀྱིས་གཟུགས་སོགས་བདག་འདོགས་པའི་གནས་དང་རྟོག་པའི་ཞེན་གཞི་ཡིན་པ་རང་གི་མཚན་ཉིད་ཀྱིས་གྲུབ་པ་བཀག་ན། དེ་དག་ཡོད་པར་འཇོག་མི་ཤེས་ཏེ། ཚད་མ་བ་ལ་གྲགས་པའི་རང་མཚན་ནི་མིན་ནོ་གསུངས་དུས་སྒང་ལ། དོན་སྨྲ་གཉིས་ཀྱི་ལུགས་ལ་གཟུགས་ལ་སོགས་པ་དེ་དག་བདག་འདོགས་པའི་གནས་དང་རང་གི་མཚན་ཉིད་ཀྱིས་གྲུབ་པ་བཀག་ན་དེ་དག་ཡོད་པར་འཇོག་མི་ཤེས་གསུངས་ཡོང་དུས། ཨ་ནི། ག་རེ་ཟེར་ན་རྟོག་པའི་ཞེན་གཞི་རང་གི་མཚན་ཉིད་ཀྱིས་གྲུབ་པ་བཀག་ན་དེ་འཇོག་ཤེས་ཀྱི་མ་རེད་གསུངས་དུས་སྒང་ལ། ཨ་ནི་དོན་སྨྲ་གཉིས་ཀྱི་ལུགས་ལ་ཡོད་ན་རང་གི་མཚན་ཉིད་ཀྱིས་གྲུབ་དགོས་ཀྱི་རེད། རང་གི་མཚན་ཉིད་ཀྱིས་མ་གྲུབ་ན་འཇོག་ཤེས་ཀྱི་མ་རེད་ཟེར་ནས་རྒྱུ་མཚན་གཅིག་དེ་རེད། རེད་བ། དྲང་ངེས་རྣམ་འབྱེད་ཀྱི་ལུང་དེ་ལུང་གཅིག་རེད། ཡང་བསྐྱར་དྲང་ངེས་རྣམ་འབྱེད་ཀྱི་ལུང་གཅིག་ལ་ཡ། གང་ལ་བདག་འདོགས་པའི་དངོས་ཀྱི་ཡུལ་དེ་དོན་དེའི་ངོ་བོ་རང་མཚན་གྱིས་གྲུབ་ན། ཨ་ནི་བདག་འབྲེལ་ཞིག་པ་ལ་མི་ལྟོས་པར་མིང་གི་བློ་སྐྱེ་བ་སོགས་ཀྱི་སྐྱོན་ཡོད་མོད་ཀྱང་། གཟུགས་སོགས་བདག་འདོགས་པའི་གནས་དང་རྟོག་པའི་ཞེན་གཞི་ཡིན་པ་རང་གི་མཚན་ཉིད་ཀྱིས་གྲུབ་པ་ལ་བཀག་པ་ལ་སྐྱོན་དེ་མི་འགྱུར་རོ་ཞེས་ཉན་ཐོས་སྡེ་པ་དག་སྨྲ་མོད་ཀྱང་འདྲའོ་ཟེར་ལབ་དུས། ཉན་ཐོས་སྡེ་པ་དེ་ཚོས་རང་མཚན་དུ་གྲུབ་པ་དང་རང་གི་མཚན་ཉིད་ཀྱིས་གྲུབ་པ་གཉིས་ལ་ཁྱད་པར་སྦྱར་ནས། གཟུགས་སོགས་བདག་འདོགས་པའི་གནས་དང་རྟོག་པའི་ཞེན་གཞི་ཡིན་པ་དེ་རང་མཚན་དུ་གྲུབ་ན་མིང་གི་བློ་སྐྱེ་བ་སོགས་ཀྱི་སྐྱོན་ཡོད་རེད་མ་གཏོགས་རང་གི་མཚན་ཉིད་ཀྱིས་གྲུབ་པ་ལ་སྐྱོན་དེ་མི་འགྱུར་རོ་ཞེས་སྨྲ་གི་འདུག་ཟེར་ལབ་ནས་སྒྲུབ་བྱེད་ཅིག་བཀོད་དགོས་ཡོད་རེད་པ། འོ་དེ་ཚོའི་གི་ལུང་དེ་ཚོ་ལ་བརྟེན་བྱས་གཞི་གྲུབ་ན་རང་གི་མཚན་ཉིད་ཀྱིས་གྲུབ་པའི་ཁྱབ་པ་ཁས་ལེན་གི་རེད། ད་ལྟ་ཡིན་ཙང་ད་ལྟ་འདི་དོན་དམ་པར་རང་གི་མཚན་ཉིད་ཀྱིས་གྲུབ་པ་ལ་རྒྱག་དགོས་ཀྱི་རེད་གསུངས་ནས་འོ་འདུག་སེ་བྱས་ནས་གསུང་གི་ཡོད་རེད། དེ་རང་ང་ཚོས་བསམ་བློ་ཅིག་བཏང་རེད་པ། དེ་ནས་འདི་ལ་ཡ་སྒྲུབ་བྱེད་འདྲ་བོ་དེ་ང་ཚོས་འདི་ཅིག་ལྟ་ན་དྲན་སོང་། རྣམ་ངེས་ཊིཀ་ཆེན་དེ་རྣམ་པ་ཚོས་དོ་སྣང་གནང་དང་རེད་པ། ང་རང་ཚོ་ཡིད་ཆེས་རང་གི་མཚན་ཉིད་ཀྱིས་གྲུབ་པ་དང་རང་མཚན་གཉིས་ལ་ཁྱད་པར་ཕྱེ་བ་དེ་རྣམ་ངེས་ཊིཀ་ཆེན་ལ་ཧ་ཅང་གསལ་པོ་རེད། དེ་ཡིན་ཙང་སྤྱིར་བཏང་ནས་བཤད་ན་རྣམ་ངེས་ཊིཀ་ཆེན་དེ་ཡང་ཚད་མའི་གཞུང་ལ་གལ་ཆེ་ཡ་ཅིག་ཆགས་ཀྱི་འདུག་ག་རེ་རེད་ཟེར་ན། རྒྱལ་ཚབ་རིན་པོ་ཆེས་ཐར་ལམ་གསལ་བྱེད་དང་རྣམ་ངེས་ཊིཀ་ཆེན་གཉིས་བཤད་པ་ཡིན་ན་རྣམ་ངེས་ཊིཀ་ཆེན་ཕྱི་ཙམ་རེད། རྗེས་ལ་བརྩམས་རྒྱུ་རེད། དེ་ཡིན་ཙང་ད་ལྟ་འདི་ལ་འདི་འདྲས་གསུངས་འདུག་བ། རྣམ་ངེས་ཊིཀ་ཆེན་གྱི་ནང་ལོགས་ལ། ངའི་དཔེ་ཆ་འདི་ཤོག་གྲངས་401ལ་འདུག་རྟོག་པས་བཏགས་ཙམ་མ་ཡིན་པའི་ཡོད་པ་ཙམ་རང་མཚན་གྱི་དོན་ལྡོག་མ་ཡིན་ཏེ། དེ་གཞི་ཆོས་ཅན་ཚད་མས་གྲུབ་པ་གཅིག་གི་སྟེང་དུ་ཚད་མས་ལེགས་པར་འགོག་ནུས་པ་ཡིན་ན་དབུ་མའི་ལྟ་བ་གོ་དགོས་ལ། འདིར་བཤད་པའི་རང་མཚན་གྱི་དོན་ལྡོག་མདོ་སྡེ་པས་ཀྱང་སྒྲ་དོན་གྱི་སྟེང་དུ་ཁེགས་པའི་ཕྱིར་རོ་གསུངས་པ་རེད། བྱས་ཙང་། སྐབས་འདིར་བཤད་པའི་རང་མཚན་གྱི་དོན་ལྡོག་དེ་ཨ་ནི་མདོ་སྡེ་པས་ཨ་ནི་སྒྲ་དོན་གྱི་སྟེང་དུ་ཁེགས་པ་རེད་ཟེར་ལབ་དུས་དོན་སྤྱིའི་སྟེང་དུ་ཁེགས་པ་རེད་གསུངས་ནས། ཨ་ནི་ད་ལྟ་འདི་ག་རེ་ཟ་རྣམ་ངེས་ཊིཀ་ཆེན་ལ་གཅིག་གསུངས་རེད་བ། དེའི་འོག་ད་ག་རང་ལ་ཡ། རང་གི་མཚན་ཉིད་ཀྱིས་གྲུབ་པ་མདོ་སྡེ་པའི་སྒྲ་དོན་གྱི་སྟེང་དུ་ཡང་ཚད་མས་ཁེགས་པ་མ་ཡིན་ཏེ། དེ་ལྟ་མ་ཡིན་ན་མདོ་སྡེ་པའི་དབུ་མའི་ལྟ་བ་གོ་བར་འགྱུར་རོ་གསུངས་རེད། བྱས་ཙང་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་སྒྲ་དོན་གྱི་སྟེང་དུ་ཁེགས་ཀྱི་མ་རེད་གསུངས། འདིར་བཤད་པའི་རང་མཚན་གྱི་དོན་ལྡོག་དེ་མདོ་སྡེ་པའི་སྒྲ་དོན་གྱི་སྟེང་དུ་ཁེགས་ཀྱི་རེད་གསུངས་ཡོང་དུས། འདིར་བཤད་པའི་རང་མཚན་གྱི་དོན་ལྡོག་དང་སྤྱིར་ཨ་ནི་རང་གི་མཚན་ཉིད་ཀྱིས་གྲུབ་པ་གཉིས་མི་འདྲ་བ་དེ་ད་ག་རང་གིས་གོ་ཐུབ་ཀྱི་འདུག་བ། ཕྱོགས་གཅིག་ནས། སྐབས་འདི་ཡིས་བཤད་པའི་རང་མཚན་གྱི་དོན་ལྡོག་དེ་མདོ་སྡེ་པའི་སྒྲ་དོན་གྱི་སྟེང་དུ་ཁེགས་ཀྱི་རེད་གསུངས་པ་རེད་བ། ཕྱོགས་གཅིག་ནས་ཨ་ནི་ག་རེ་གསུངས་པ་རེད་ཟེར་ལབ་ན། རང་གི་མཚན་ཉིད་ཀྱིས་གྲུབ་པ་དེ་མདོ་སྡེ་པའི་སྒྲ་དོན་གྱི་སྟེང་དུ་ཁེགས་ཀྱི་མ་རེད། དེ་ཁེགས་ན་གཞི་གཞན་གྱི་སྟེང་དུ་ཡང་ཁེགས་ཞེས་དབུ་མའི་ལྟ་བ་གོ་འགྲོ་གི་རེད་གསུངས་པ་རེད་བ། འོ་འདུག་གསུངས་ཡོང་དུས་སྒང་ལ་དེ། ངས་གལ་ཆེན་པོ་རེད་ཤག་དྲན་གྱི་འདུག་རེད་བ། ང་ཚོའི་ཡིད་ཆེས་རྒྱབ་རྟེན་ཟེར་ན་མི་འདུག་རང་གི་མཚན་ཉིད་ཀྱིས་གྲུབ་པ་ཡིན་ན་རང་མཚན་ཡིན་པས་མ་ཁྱབ་པ་ཨ་ནི་བཞག་པའི་གཞུང་དེ་ལ་ཧ་ཅང་གལ་ཆེན་པོ་རེད་ཤག་དྲན་གྱི་འདུག་རྣམ་ངེས་ཊིཀ་ཆེན་ནང་འོ་འདུག་སེ་བྱས་ནས་ཡོད་རེད། དེ་ནི་དོ་སྣང་གནང་རྒྱུ་ཅིག་རེད་བ། འོ་འདུག་སེ་རེད། ད་འདི་འོ་དེ་ནི་མ། སྤྱི་མཚན་དངོས་པོ་ཡིན་པ་བཀག་ན། དངོས་པོ་ཉིད་ཀྱང་ཁེགས་ནས་ཚད་མས་སྒྲུབ་མི་ཤེས་པར་འགྱུར་ཞིང་། དངོས་པོ་ཁས་བླངས་ན། སྤྱི་མཚན་ཡང་དངོས་པོར་ཁས་ལེན་དགོས་པ་ཀུན་རྫོབ་ཙམ་དུ་ཡོད་པ་དང་དོན་དམ་དུ་ཡོད་པའི་ཆོས་གཉིས། གཅིག་ཚད་མར་བཟུང་ནས་ཅིག་ཤོས་སུན་འབྱིན་པའི་འགལ་འདུ་འབའ་ཞིག་ཏུ་འགྱུར་བ་འདི་གཞུང་ལུགས་འདི་ཡི་རྟོགས་དཀའ་བའི་གནད་ཀྱི་གཙོ་བོ་དམ་པ་ཡིན་ནོ། ད་རྟོགས་དཀའ་བའི་གནད་ཀྱི་གཙོ་བོ་དེ་རེད། རེད་པ། སྤྱི་མཚན་སྒྲ་དོན་ལ་སོགས་པ་དངོས་པོ་ཡིན་པ་བཀག་ཡོང་དུས། ཨ་ནི་སྒྲ་དོན་གང་སྣང་བྱ་བྱེད་པའི་ཨ་ནི་དངོས་པོ་ཉིད་ཀྱང་ཨ་ནི་རང་གི་མཚན་ཉིད་ཀྱིས་གྲུབ་པ་ཁེགས་ནས་ཨ་ནི་ཚད་མས་ཨ་ནི་སྒྲུབ་མི་ཤེས་པ་དང་འཇོག་མི་ཤེས་པ་ཆགས། དངོས་པོ་རང་གི་མཚན་ཉིད་ཀྱིས་གྲུབ་པ་ཡིན་པ་ཁས་བླངས་ན། དངོས་པོ་རང་མཚན་དུ་ཁས་བླངས་ན། ཨ་ནི་དངོས་པོ་དེ་རྟོག་པ་ལ་སྣང་བའི་སྣང་བ་ཨ་ནི་དོན་སྤྱི་ལ་སོགས་པ་དེ་ཚོ་ཡང་དོན་སྤྱི་སྤྱི་མཚན་ལ་སོགས་པ་དེ་ཚོ་ཡང་ཨ་ནི་དངོས་པོར་ཁས་ལེན་དགོས་པ། ཨ་ནི་ཀུན་རྫོབ་ཙམ་དུ་ཡོད་པ་དང་དོན་དམ་དུ་ཡོད་པའི་ཆོས་གཉིས་ཨ་ནི་གཅིག་ཚད་མར་བཟུང་ནས་ཟེར་དུས། དཔེར་ན་སྤྱི་མཚན་དེ་ཚད་མར་བཟུང་ཡོང་དུས་རང་མཚན་སུན་འབྱིན་པ་དང་། རང་མཚན་ཚད་མར་བཟུང་ཡོང་དུས་སྤྱི་མཚན་སུན་འབྱིན་པའི་འགལ་འདུ་འབའ་ཞིག་ཏུ་འགྱུར་བ་འདི་གཞུང་ལུགས་འདིས་རྟོགས་དཀའ་བའི་གནད་ཀྱི་གཙོ་བོ་དང་པ་ཡིན་ཟེར་ལབ་དུས། ད་ལྟ་རྣམ་འགྲེལ་གྱི་སྡེ་བདུན་གྱི་གཞུང་འདིའི་སྐབས་སུ་རྟོགས་དཀའ་བའི་གནད་ཀྱི་གཙོ་བོ་དང་པ་ཅིག་དེ་ཡིན། ད་ག་རེ་གསུང་གི་ཡོད་རེད་ཟེར་ལབ་ན། ང་རང་ཚོ་དེང་སང་ཨ་མཆོག་བྱང་ནས་ཁོ་ག་རེ་ཟེར་ན། བུམ་པ་རང་མཚན་རེད། ཨ་ནི་བུམ་འཛིན་རྟོག་པ་ལ་སྣང་བ་སྤྱི་མཚན་རེད་ཟེར་ནས་ད་ཁོ་མ་ལབ་ལབ་ནས་ཨ་མཆོག་བྱང་དུ་ཡོད་རེད་མ་གཏོགས་དེ་ལས་སླ་པོ་ཅིག་ཡོང་གི་ཡོད་ས་མ་རེད། སྤྱིར་བཏང་ཨ་ནི་ང་རང་ཚོས་དཔེར་ན་བུམ་པ་ག་འདྲས་ཅིག་སྣང་སོང་ན་ཡང་རྟོག་པ་ལ་སྣང་ཡོང་དུས་གང་རྟོག་པ་ལ་སྣང་བའི་སྣང་བ་ད་ག་རང་བུམ་པ་རེད་བསམ་པ་ཅིག་གཅིག་རང་དུ་སྣང་གི་ཡོད་པ་སོང་ཙང་སྣང་བ་དེ་ལ་འཁྲུལ་ནས་ཨ་ནི་བུམ་པ་རང་མཚན་ཡིན་ན་དེ་ཡང་རང་མཚན་ཡིན་དགོས་ཀྱི་འདུག་དེ་སྤྱི་མཚན་ཡིན་ན་བུམ་པ་སྤྱི་མཚན་ཡིན་དགོས་ཀྱི་འདུག་བསམ་བྱས་ཨ་ནི་ཀུན་རྫོབ་ག་ས། ཨ་ནི་ཀུན་རྫོབ་དང་དོན་དམ་གྱི་རྣམ་གཞག་གཉིས་ཀྱི་ཨ་ནི་ཁྱད་པར་དེ་འབྱེད་མི་ཤེས་པ་དེ་ཡོང་བ་ཡིན་ཙང་གཞུང་ལུགས་འདི་གི་ཨ་ནི་ད་ལྟ་གཞན་སེལ་གྱི་སྐབས་འདི་ལ་ད་གལ་ཆེ་ཤོས་དེ་དེ་རེད་ད། དེ་གཉིས་ཨ་ནི་ཀུན་རྫོབ་དང་དོན་དམ་གྱི་རྣམ་གཞག་སོ་སོ་ནས་བཞག་ཤོད་ཤེས་པ་ཅིག་དང་དེ་གཉིས་འཇོག་ཚུལ་སོ་སོ་ནས་ཤེས་པ་ཅིག་བྱུང་བ་ཡིན་ན་ཨ་ནི་གཞན་སེལ་གྱི་རྣམ་དབྱེ་འབད་པ་མེད་པ་ཡོང་ཡ་དེ་ཆགས་ཀྱི་ཡོད་རེད་བ། ངོ་རྟོགས་དཀའ་བའི་གནད་ཀྱི་གཙོ་བོ་དམ་པ་ཡིན་ནོ། འདི་མ་རྟོགས་པར་ཟེར་བ། ད་ལྟ་འདི་གི་སྣང་བ་དེ་དང་ཨ་ནི་སྣང་གཞི་ཨ་ནི་དཔེར་ན་རང་མཚན་དེ་གཉིས་ཨ་ནི་ཀུན་རྫོབ་དང་དོན་དམ་གྱི་རྣམ་གཞག་དང་སོ་སོ་ལས་ཞོག་མ་ཤེས་པ་རེད་བ། འདིར་མ་རྟོགས་པ། རང་མཚན་རྟོག་པའི་ཡུལ་དུ་ཁས་བླངས་ན་སྒྲུབ་འཇུག་ཏུ་སོང་ནས་ཚད་མ་གཞན་དོན་མེད་པར་འགྱུར་བ་དང་། ད་དེ་ཕྱི་རོལ་པ་ལ་སོགས་པ་དེ་ཚོས་རང་མཚན་ཟེར་དུས་གོང་ལ་རྟོག་པའི་ཡུལ་དུ་ཆུད་ནས་འགྲོ་གི་མ་རེད། རང་མཚན་རྟོག་པའི་ཡུལ་དུ་སོང་བ་ཡིན་ན་རྟོག་པའི་ཡུལ་ཨ་ནི་རང་མཚན་ཆགས་འགྲོ་གི་རེད། རྟོག་པའི་ཡུལ་རང་མཚན་ཆགས་སོང་ན་ཨ་ནི་རྟོག་པའི་ཡུལ་དོན་དམ་པར་གྲུབ་པ་ཆགས་ཀྱིས་རྟོག་པ་སྒྲུབ་འཇུག་ཆགས་འགྲོ་གི་རེད་ཟེར་གྱི་ཡོད་རེད་པ། ཁས་བླངས་ན་སྒྲུབ་འཇུག་ཏུ་སོང་ནས་ཚད་མ་གཞན་དོན་མེད་པར་འགྱུར་བ་དང་། རྟོག་པ་སྒྲུབ་འཇུག་ཏུ་སོང་ན་ཚད་མ་གཞན་དོན་མེད་པ་ཆགས་ཡ་དེ་ག་རེ་རེད་ཟེར་ན་རྟོག་པ་ངེས་དབང་གིས་འཇུག་གི་ཡོད་རེད། རྟོག་པ་ངེས་དབང་གིས་འཇུག་གི་ཡོད་པ་སོང་ཙང་སྒྲ་འཛིན་པའི་རྟོག་པ་དེ་སྒྲ་ལ་ངེས་དབང་གིས་འཇུག་ཡོང་དུས་ཨ་ནི་སྒྲ་ལ་སྒྲུབ་འཇུག་ཡིན་པ་ཡིན་ན་སྒྲ་དང་ཡུལ་དུས་རང་བཞིན་གང་ལ་ལྟོས་ཏེ་གྲུབ་བདེ་རྫས་གཅིག་པའི་ཆོས་གང་ག་ངེས་པའི་སྒོ་ནས་འཇུག་དགོས་ཀྱི་རེད། སྒྲ་འཛིན་པའི་རྟོག་པ་དེ་གིས་སྒྲ་དང་ཡུལ་དུས་རང་བཞིན་གང་ལ་ལྟོས་ཏེ་གྲུབ་བདེ་རྫས་གཅིག་པའི་ཆོས་གང་ག་ངེས་སོང་ན་སྒྲ་འཛིན་པའི་རྟོག་པ་དེ་གིས་སྒྲ་ཡི་མི་རྟག་པ་དང་སྒྲ་ཡི་བྱས་པ་ལ་སོགས་པ་ཡང་ངེས་འགྲོ་གི་རེད། དེ་ངེས་སོང་ན་དེ་དེའི་རྗེས་སུ་སྒྲ་མི་རྟག་པར་སྒྲུབ་པའི་རྟགས་དང་སྒྲ་མི་རྟག་པར་འཛིན་པའི་ནི་ཚད་མ་གཞན་འཇུག་པ་དོན་མེད་དུ་ཐལ་འགྲོ་གི་རེད། དོན་མེད་པར་འགྱུར་བ་དང་། སྒྲ་དང་རྟགས་ལ་སོགས་པ་སེལ་འཇུག་ཏུ་ཁས་བླངས་ན། རྗོད་བྱེད་ཀྱི་སྒྲ་དང་། ཨ་ནི། རྟགས་ཡང་དག་གི་རྣམ་གཞག་དེ་ཚོ་ཨ་ནི་སེལ་འཇུག་ཏུ་ཁས་བླངས་པ་ཡིན་ན་དེ་དག་རང་མཚན་ལ་ཡེ་མ་རེག་པར་འཇུག་ཚུལ་རྣམས་བརླམས་པ་ཙམ་འབའ་ཞིག་གོ་སྙམ་པའི་ལོག་རྟོག་རྣམས་འབྱུང་བར་འགྱུར་རོ་ཟེར་དུས་སྒྲ་དང་རྟགས་ལ་སོགས་པ་སེལ་འཇུག་རེད་ཟེར་ལབ་དུས་འོ་ན་དེ་ཚོ་རང་མཚན་ལ་རྩ་བ་ཉིད་ནས་འཇུག་པ་མེད་པ་དང་རང་མཚན་ཡུལ་དུ་མི་བྱེད་པ་དང་འོ་འདུག་བྱས་ནས། རང་མཚན་ལ་ཡེ་མ་རེག་པ། འཇུག་ཚུལ་རྣམས་བརླམས་པ་ཙམ་འབའ་ཞིག་གོ་ཟེར་དུས་དེ་ཚོ་སེལ་བའི་འཇུག་གི་རེད་ཟེར་ལབ་དུས་དེ་ཁོ་ད་ག་ས་རྟོག་པས་སེལ་བའི་འཇུག་གི་རེད་ཟེར་ལབ་ནས་རྟོག་པས་ཕར་བཏགས་པ་ཙམ་ཞིག་རེད་མ་གཏོགས་དོན་ལ་སེལ་བའི་འཇུག་ཚུལ་ཅིག་ཡོད་མ་རེད་བསམ་ཞིང་བརླམས་པ་ཙམ་འབའ་ཞིག་གོ་སྙམ་པའི་ལོག་རྟོག་རྣམས་འབྱུང་བར་འགྱུར་རོ། མདོར་ན། རེད་པ། རྟོག་པས་བཏགས་ཙམ་གྱི་ཆོས་ལ་ཚད་མའི་གཞལ་བྱ་སྐྱོན་མེད་རང་མཚན་དང་མཚུངས་པར་འཇོག་མི་ཤེས་ན། ད་དེ་གྲངས་ཅན་དང་བྱེ་བྲག་པ་དེ་ཚོ་གིས་ད་དེ་ཞོག་ཤེས་ཀྱི་ཡོད་མ་རེད། རེད་པ། རྟོག་པས་བཏགས་པ་ཙམ་གྱི་ཆོས་དཔེར་ན་སྒྲ་དོན་གྱི་སྤྱི་ལ་སོགས་པ་དེ་ཚོ་ལ་ཡ། ཨ་ནི། ཚད་མའི་གཞལ་བྱ་སྐྱོན་མེད་ཡིན་པ། རེད་པ། ཚད་མ་ཁོ་རང་འཇལ་བྱེད་ཀྱི་ཚད་མ་དང་ཨ་ནི་ཁོ་རང་ཚད་མའི་ཡུལ་ཡིན་པ་དེ་ཨ་ནི། རང་མཚན་དང་མཚུངས་པ། རེད་པ། ཚད་མའི་གཞལ་བྱ་ཡིན་པ་རང་མཚན་དང་མཚུངས་པ་འཇོག་མི་ཤེས་ན། སྤྱིར་ལུགས་དམ་པ་འདིས་གནད་ལེགས་པར་རྟོགས་པ་མི་སྲིད་ཅིང་ཟེར་བ། ད་ལྟ་སྡེ་བདུན་གྱི་གཞུང་འདི་རེད་པ། ཨ་ནི་གནད་ལེགས་པར་རྟོགས་པ་མི་སྲིད་ཅིང་། ཁྱད་པར་དུ་ཐ་སྙད་ཙམ་དུ་ཡོད་པའི་ཀུན་རྫོབ་ཀྱི་དོན་མ་རྟོགས་པར་འགྱུར་ལ། རེད་པ། ཐ་སྙད་ཙམ་དུ་ཡོད་པའི་ཀུན་རྫོབ་ཀྱི་དོན་དེ་ཚད་མས་འཇོག་མི་ཤེས་པ་ཡིན་ཙང་དོན་མ་རྟོགས་པར་འགྱུར་ལ། དེ་ཉིད་དང་དོན་གཞན་ནུས་པའི་གཞི་མཐུན་ཁས་བླངས་ན་ཟེར་དུས། རེད་པ། ཐ་སྙད་ཙམ་དུ་ཡོད་པའི་ཀུན་རྫོབ་ཀྱི་དོན་དེ་ཚད་མས་འཇོག་མི་ཤེས་པ་ཡིན་ཙང་དོན་མ་རྟོགས་པར་འགྱུར་ལ། དེ་ཉིད་དང་དོན་གཞན་ནུས་པའི་གཞི་མཐུན་ཁས་བླངས་ན་ཟེར་དུས་ཐ་སྙད་ཙམ་དུ་ཡོད་པའི་ཀུན་རྫོབ་དང་དོན་གཞན་ནུས་པའི་གཞི་མཐུན་ཁས་བླངས་ན་ལུགས་འདིའི་ཐུན་མོང་མ་ཡིན་པའི་དོན་དམ་གྱི་ཚུལ་མི་རྟོགས་པར་འགྱུར་རོ། ག་རེ་ཟེར་ན། ཨ་ནི་ལུགས་འདི་ལ་རྟོག་པས་བཏགས་ཙམ་གྱི་ཆོས་ལ་རྟག་པ་ཡིན་པའི་ཁྱབ་པ་དང་། ཨ་ནི། དོན་གཞན་ནུས་པ་ཡིན་ན་དངོས་པོ་ཡིན་པའི་ཁྱབ་པ། ཁས་བླངས་ནས་དོན་དམ་དང་ཀུན་རྫོབ་ཀྱི་རྣམ་གཞག་དེ་དེ་འདྲའི་གཅིག་གི་ཐོག་ནས་བཞག་དགོས་ཀྱི་ཡོད་པ་སོང་ཙང་། ཨ་ནི་རྟོག་པས་བཏགས་ཙམ་གྱི་ཆོས་དང་དོན་གཞན་ནུས་པའི་གཞི་མཐུན་དེ་ཁས་བླངས་པ་ཡིན་ན་ལུགས་འདིའི་ཐུན་མོང་མ་ཡིན་པའི་དོན་དམ་གྱི་ཚུལ་མི་རྟོགས་པ་ཆགས་འགྲོ་གི་རེད། ལུགས་འདིའི་ཐུན་མོང་མ་ཡིན་པའི་དོན་དམ་ཟེར་ཡ་དེ་རྟོག་བཏགས་མ་ཡིན་པ། ཨ་ནི་མངོན་སུམ་གྱི་སྣང་ཡུལ་ལ་གྱུར་པ་ཅིག་དགོས་ཀྱི་རེད་གསུང་གི་དེ་འདྲ་ཅིག་ཡིན་ས་རེད། མི་རྟོགས་པར་འགྱུར་རོ། ཇི་སྐད་བཤད་པའི་ཡུལ་གྱི་གནས་ལུགས་དང་ད་འོག་ནས་བཤད་ཀྱི་རེད། རེད་པ། ཡུལ་གྱི་གནས་ལུགས་དངོས་པོའི་གནས་ལུགས་ཟེར་ཡ་ཅིག་གཏན་ལ་འབབ་དགོས་རེད་བ། ཡུལ་གྱི་གནས་ལུགས་དང་། བློ་ཡི་འཇུག་ཚུལ་ཕྱིན་ཅི་མ་ལོག་པ་མི་རྟོག་པ་ཟེར་བ། བློ་ཡི་འཇུག་ཚུལ་ད་ལྟ་ཨ་ནི་སེལ་བའི་སྒོ་ནས་འཇུག་པ་དང་ཨ་ནི་སྒྲུབ་པའི་སྒོ་ནས་འཇུག་པ། སེལ་འཇུག་དང་སྒྲུབ་འཇུག་གི་རྣམ་གཞག་རེད་བ། བློ་ཡི་འཇུག་ཚུལ་ཕྱིན་ཅི་མ་ལོག་པ་མི་རྟོག་པར། མི་རྟོག་པ། གཞན་སེལ་དང་སེལ་བའི་འཇུག་ཚུལ་ཕྱིན་ཅི་མ་ལོག་པ་མ་རྟོགས་པ་བྱས་པ་ཡིན་པས། འདིར་གཞན་སེལ་གྱི་རྣམ་གཞག་རྒྱས་པར་མཛད་པ་ཡིན་ནོ་གསུངས། ད་འདིའི་ཚིག་དེ་ཁག་པོ་ཞེ་པོ་འདུག་ཁྱེད་རང་ཚོ་དཔེ་ཆ་ལ་གཞན་དག་ལ་ཡང་ཁྱད་པར་འདུག་བས། དཔེ་ཆ་ད་ག་རང་རེད་འདུག་བས། བློ་ཡི་འཇུག་ཚུལ་ཕྱིན་ཅི་མ་ལོག་པ་མི་རྟོག་པ་ཟེར་ལབ་བཞག་རེད་བ། མ་འོངས་པའི་ཚུལ་བརྒྱབ། ད་དེ་འོ་དེ་ལ་གཞན་སེལ་དང་སེལ་བའི་འཇུག་ཚུལ་ཕྱིན་ཅི་མ་ལོག་པ་མ་རྟོགས་པ་བྱས་པ་ཡིན་པས་ཟེར་རེད་བས། མ་རྟོགས་པས་མ་རེད་བ། དཔེ་ཆ་གཞན་དག་མི་འདུག་བ། མ་རྟོགས་པས་བྱས་པ་ཡིན་ཟེར་མི་འདུག་བ། ད་འདུག་སེ་བྱས་ནས་རེད་ཤག་དེ་ཡིན་ཙང་ག་རེ་གསུང་གི་འདུག་ཟེར་ལབ་ན། ང་རང་ཚོ་དཀའ་ལས་ཁག་ཤོས་འདྲ་བོ་དེ་ག་རེ་ཡོང་གི་ཡོད་རེད་ཟེར་ལབ་ན། ཡུལ་གྱི་གནས་ལུགས་དང་བློ་ཡི་འཇུག་ཚུལ་ཕྱིན་ཅི་མ་ལོག་པ་མི་རྟོག་པ། མི་རྟོག་པ་དེ། ཨ་ནི་གཞན་སེལ་དང་སེལ་བའི་འཇུག་ཚུལ་ཕྱིན་ཅི་མ་ལོག་པ་མ་རྟོགས་པ་དེས་བྱས་པ་རེད་ཟེར་ཡ་འདྲ་བོ་ཅིག་དོན་དག་དེ་ག་རེ་གསུང་གི་ཡོད་རེད་ཟེར་ལབ་ན། ཡུལ་གྱི་གནས་ལུགས་དང་བློ་ཡི་འཇུག་ཚུལ་ཕྱིན་ཅི་མ་ལོག་པ་མི་རྟོག་པ་དེ་སུས་བྱས་པ་རེད་ཟེར་ལབ་ན། གཞན་སེལ་དང་སེལ་བའི་འཇུག་ཚུལ་ཕྱིན་ཅི་མ་ལོག་པ་མ་རྟོགས་པ་དེས་བྱས་པ་རེད། དེ་འདྲ་ཡིན་ཙང་ད་ལྟ་འདིའི་སྐབས་སུ་གཞན་སེལ་དང་སེལ་བའི་འཇུག་ཚུལ་ཕྱིན་ཅི་མ་ལོག་པ་གཏན་ལ་འབེབས་པ་རྣམ་གཞག་རྒྱས་པ་མཛད་པ་ཡིན། གཞན་སེལ་དང་སེལ་བའི་འཇུག་ཚུལ་རྣམ་གཞག་རྒྱས་པ་མཛད་པ་ལ་བརྟེན་ནས་ཡུལ་གྱི་གནས་ལུགས་དང་བློ་ཡི་འཇུག་ཚུལ་ཕྱིན་ཅི་མ་ལོག་པ་མ་རྟོགས། ཕྱིན་ཅི་མ་ལོག་པ་རྟོགས་པ་དེ་ཡོང་གི་རེད་གསུང་ཡག་ཚོད་འདྲ་བོ་ཅིག་རེད། དེ་ཡིན་གྱི་གོ་སྟངས་དེ་འདྲ་ཅིག་ཡིན་པའི་བཟོ་འདྲ་ཅིག་འདུག་བ། ཡིན་ན་ཡང་དཀའ་ལས་ཁག་ཤོས་དེ་ལ་དེའི་འོག་མ་ཟེར་དེ་ལ་ཡོད་རེད། ཤོག་ལྷེ་གཉིས་ཀྱི་འོག་དེ་ལ་ཡང་ག་རེ་ཡོད་རེད་ཟེར་ལབ་ན། དེ་ནི་རྐང་པ་ཕྱེད་དང་གསུམ་གྱིས། དངོས་པོའི་གནས་ལུགས་བསྟན་པ་དེ་ཉིད་ཀྱིས་ཀུན་རྫོབ་དང་གཞན་སེལ་གྱི་རྣམ་དབྱེ་འབད་པ་མེད་པར་གྲུབ་བོ་ཞེས་སྟོན་པ་ཡིན་ནོ་གསུངས་པ་རེད། རེད་བ། རྐང་པ་ཕྱེད་དང་གསུམ་གྱིས་དངོས་པོའི་གནས་ལུགས་བསྟན་པ་དེ་ཉིད་ཀྱིས། ཀུན་རྫོབ་དང་གཞན་སེལ་གྱི་རྣམ་དབྱེ་འབད་པ་མེད་པར་གྲུབ་བོ་ཟེར་ལབ་དུས། དངོས་པོའི་གནས་ལུགས་གཏན་ལ་འབེབས་པ་ལ་བརྟེན་ནས་ཨ་ནི་ཀུན་རྫོབ་ཀྱི་རྣམ་གཞག་དང་གཞན་སེལ་གྱི་རྣམ་གཞག་ཕྱིན་ཅི་མ་ལོག་པ་ཨ་ནི་རྣམ་དབྱེ་འབད་པ་མེད་པར་གྲུབ་ཀྱི་རེད་གསུངས་དུས། མདོར་ན། གཞན་སེལ་དང་སེལ་བའི་འཇུག་ཚུལ་ཕྱིན་ཅི་མ་ལོག་པ་ཨ་ནི་གཏན་ལ་འབེབས་པ་དེའི་སྔོན་ལ་ཡང་དངོས་པོའི་གནས་ལུགས་གཏན་ལ་ཕབ། དངོས་པོའི་གནས་ལུགས་གཏན་ལ་ཕབ་པ་ལ་བརྟེན་ནས་གཞན་སེལ་དང་སེལ་བའི་འཇུག་ཚུལ་འབད་མེད་དུ་གྲུབ་ཀྱི་རེད་གསུངས་ཡོང་དུས། ད་ཡང་དངོས་པོའི་གནས་ལུགས་གཏན་ལ་འབེབས་པ་དེ་སྔོན་དུ་འགྲོ་དགོས་སོང་བ། དངོས་པོའི་གནས་ལུགས་གཏན་ལ་འབེབས་པ་དེ་སྔོན་དུ་སོང་ནས་ཀུན་རྫོབ་དང་གཞན་སེལ་གྱི་རྣམ་དབྱེ་ཨ་ནི་ཕྱིན་ཅི་མ་ལོག་པ་འབད་པ་མེད་པར་གྲུབ་ཀྱི་རེད་གསུངས་དུས། ཀུན་རྫོབ་དང་གཞན་སེལ་གྱི་རྣམ་དབྱེ་འབད་པ་མེད་པར་གྲུབ་པ་ལ་དངོས་པོའི་གནས་ལུགས་གཏན་ལ་འབེབས་པ་དེ་སྔོན་ལ་སོང་སོང་བ། ད་ལྟ་འདིའི་སྐབས་སུ། གཞན་སེལ་དང་སེལ་བའི་རྣམ་གཞག་རྒྱས་པར་མཛད་པ་ལ་བརྟེན་ནས། ཡུལ་གྱི་གནས་ལུགས་དང་བློ་ཡི་འཇུག་ཚུལ་ཕྱིན་ཅི་མ་ལོག་པ་རྟོགས་པ་དེ་བྱུང་སོང་བ། དེ་ཁོ་འགྲིག་མ་སོང་བ་དེ་འོ་དེ་དང་། ད་འདི་ལ་དཔེར་ན་རེད་བ། འདི་འདྲ་འདུག་བ། གཞན་སེལ་དང་སེལ་བའི་འཇུག་ཚུལ་ཕྱིན་ཅི་མ་ལོག་པ་མ་རྟོགས་པས་བྱས་པ་ཡིན་ཟེར་ནས་ཞེ་དྲག་མི་འདུག་བ། མི་འདུག་སྟེ་གོ་རྒྱུ་འདྲ་བོ་འདི། འོ་ན། ཡུལ་གྱི་གནས་ལུགས་དང་བློ་ཡི་འཇུག་ཚུལ་ཕྱིན་ཅི་མ་ལོག་པ། མི་རྟོགས་པ་ལ་བརྟེན་ནས། ནི་གཞན་སེལ་དང་སེལ་བའི་འཇུག་ཚུལ་ཕྱིན་ཅི་མ་ལོག་པ་མ་རྟོགས་པ་བྱས་པ་རེད་ཟེར་ལབ་དུས། འོ་ན་ཡུལ་གྱི་གནས་ལུགས་མ་རྟོགས་པ་ལ་བརྟེན་ནས་གཞན་སེལ་དང་སེལ་བའི་འཇུག་ཚུལ་མ་རྟོགས་པ་རེད་ཟེར་ལབ་ནས་ལབ་པའི་དབང་དུ་བཏང་ན། འདིར་གཞན་སེལ་གྱི་རྣམ་གཞག་རྒྱས་པར་མཛད་པ་ཡིན་ནོ་ཟེར་དུས་གོ་རྒྱུ་མེད་པ་ཆགས་འགྲོ་གི་འདུག་ཡང་། ཡུལ་གྱི་གནས་ལུགས་དང་བློ་ཡི་འཇུག་ཚུལ་ཕྱིན་ཅི་མ་ལོག་པ་མི་རྟོགས་པ་ལ་བརྟེན་ནས་གཞན་སེལ་དང་སེལ་བའི་འཇུག་ཚུལ་ཕྱིན་ཅི་མ་ལོག་པ་མ་རྟོགས་པ་བྱས་པ་ཡིན་ཙང་། འདིར་ཡུལ་གྱི་གནས་ལུགས་གཏན་ལ་འབེབས་ཀྱི་ཡིན་ཟེར་ལབ་དགོས་པ་ལ་གཞན་སེལ་གྱི་རྣམ་གཞག་རྒྱས་པར་མཛད་པ་ཡིན་ནོ་གསུངས་འདུག་བ། འོ་འདུག་སེ་ཡིན་ཙང་དེ། ཚིག་དེ་འོ་དང་ཚིག་དང་འདི་གཉིས་ཡར་མར་བསྒྲིགས་ནས་རྟགས་གསལ་བཏང་གི་རེད་ལ། གཞུང་གི་གོ་བ་འདི་རག་ཁག་པོ་དཔེ་འདུག་ཨ་ནི་བསམ་བློ་དེ་བཏང་རེད་བ། ངས་འདི་གོང་འོག་གཉིས་དེ་ཡར་མར་ཨ་ནི་གོ་གསལ་པོ་བྱས་ནས་ཞུས་ཡོད་རེད། དེ་ཡིན་ཙང་ཁོ་ད་ད་ག་རང་གི་ཐོག་ནས་སོ་སོའི་བསམ་བློ་བཏང་བྱས་འདུག་སེ་རེད་ཡ་རེད་ཞེས་ང་ཚོས་ལམ་སང་ཐག་ཆོད་ཡ་ཅིག་རེད་མི་འདུག་རེད་བ། འདིའི་སྐབས་སུ་གསུང་སྟངས་བཤད་ན་ཡུལ་གྱི་གནས་ལུགས་གཏན་ལ་འབེབས་པ་ལ་བརྟེན་ནས་གཞན་སེལ་དང་སེལ་བའི་འཇུག་ཚུལ་ཕྱིན་ཅི་མ་ལོག་པ་རྟོགས་པ་དེ་ཡོང་བའི་བཟོ་འདྲ་ཞིག་གསུངས་ཤག་མ་གི་འོག་ལ་ཡ་ག་རེ་གསུང་གི་འདུག་ཟེར་ལབ་ན་མར་འོག་ལ་དེ་གསུངས་ཤག་ད་ལྟ་འདིའི་སྐབས་སུ་གཞན་སེལ་དང་སེལ་བའི་འཇུག་ཚུལ་ཕྱིན་ཅི་མ་ལོག་པ་མ་རྟོགས་པ་དེ་ལ་བརྟེན་ཞིང་དངོས་པོའི་གནས་ལུགས་དེ་བློ་ཡི་འཇུག་ཚུལ་ཕྱིན་ཅི་མ་ལོག་པ་མི་རྟོགས་པ་རེད་གསུངས་པའི་བཟོ་འདྲ་ཅིག་བྱེད་ཀྱི་འདུག་དེ་འདྲ་ཡིན་ཙང་དེ་མཁྲེགས་པོ་རག་གི་འདུག་རེད་བ། དེ་བསམ་བློ་ཅིག་བཏང་། ད་འོ་དེ་ལ་གསུམ་པ། གསུམ་པ་ནི་ལུགས་གཞན་དཔེ་བརྗོད་པ་རེད། ལུགས་གཞན་ཟེར་ད་དབུ་མ་ཐལ་འགྱུར་བའི་ལུགས། ལུགས་གཞན་ནི། དབང་ཤེས་ལ་གཟུགས་སྒྲ་ལ་སོགས་པ་རང་གི་མཚན་ཉིད་ཀྱིས་གྲུབ་པར་སྣང་ཞིང་། སྣང་བ་ལྟར་དེ་དག་རང་གི་མཚན་ཉིད་ཀྱིས་གྲུབ་པ་མ་ཁེགས་ན་དོན་དམ་བདེན་པ་མི་རྟོགས་ཤིང་། དེ་མ་རྟོགས་ན་གཟུགས་སྒྲ་ལ་སོགས་པ་ཀུན་རྫོབ་བདེན་པར་མི་རྟོགས་ལ། རང་གི་མཚན་ཉིད་ཀྱིས་གྲུབ་པ་ཁེགས་པས་དོན་བྱེད་ནུས་པ་ཁེགས་ན་ཆད་ལྟ་འབའ་ཞིག་ཏུ་འགྱུར་བས། གཟུགས་སྒྲ་སོགས་རང་བཞིན་གྱིས་སྟོང་པ་དོན་དམ་པའི་བདེན་པ་དང་། འབྲས་བུ་བསྐྱེད་པའི་བྱ་བ་བྱེད་ནུས་པའི་གཟུགས་སྒྲ་ལ་སོགས་པ་ཀུན་རྫོབ་ཀྱི་བདེན་པར་རྣམ་པར་གཞག་པ་མཛད་དོ། རེད་བ། ག་རེ་གསུང་གི་འདུག་ཟེར་ལབ་ན། དེ་བསྡུས་བསྡུས་བྱས་ནས་ཞུས་ན་འགྲིག་གི་འདུག་ཨ་ནི། དབུ་མ་ཐལ་འགྱུར་བའི་ལུགས་ལ་དབང་ཤེས་ལ་གཟུགས་སྒྲ་ལ་སོགས་པ་རང་གི་མཚན་ཉིད་ཀྱིས་གྲུབ་པ་སྣང་གི་རེད། ཡིན་ན་ཡང་ལུགས་ཁོ་རང་ལ་ཡོད་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་ཁེགས་དགོས་ཀྱི་རེད། རང་གི་མཚན་ཉིད་ཀྱིས་མ་གྲུབ་པ་དེ་རྟོགས་དགོས་ཀྱི་རེད། རང་གི་མཚན་ཉིད་ཀྱིས་མ་གྲུབ་པ་མ་རྟོགས་ན་དོན་དམ་བདེན་པ་རྟོགས་གི་མ་རེད། དོན་དམ་བདེན་པ་མ་རྟོགས་ན་གཟུགས་སྒྲ་ལ་སོགས་པ་ཀུན་རྫོབ་ཀྱི་བདེན་པ་ཡིན་པ་རྟོགས་གི་མ་རེད། ཀུན་རྫོབ་བདེན་པ་རུ་མི་རྟོགས་ལ། མི་རྟོགས་ལ། རང་གི་མཚན་ཉིད་ཀྱིས་གྲུབ་པ་ཁེགས་པས་དོན་བྱེད་ནུས་པ་ཁེགས་སོང་ན་ཆད་ལྟ་འབའ་ཞིག་ཏུ་འགྱུར་འགྲོ་གི་རེད་ཟེར་དུས། རང་གི་མཚན་ཉིད་ཀྱིས་གྲུབ་པ་བཀག་ན་དོན་བྱེད་ནུས་པ་ཁེགས་ཀྱི་མ་རེད། རང་གི་མཚན་ཉིད་ཀྱིས་མ་གྲུབ། རང་གི་མཚན་ཉིད་ཀྱིས་གྲུབ་པ་བཀག་ཡོང་དུས། དོན་བྱེད་ནུས་པ་དང་རྒྱུ་འབྲས་ཀྱི་རྣམ་གཞག་ཚུར་གྲུབ་ཡོང་གི་རེད་པ། དེ་ཡིན་ཙང་རང་གི་མཚན་ཉིད་ཀྱིས་གྲུབ་པ་ཁེགས་ན་དོན་བྱེད་ནུས་པ་ཁེགས་པ་ཡིན་ན་ཆད་ལྟ་འབའ་ཞིག་ཏུ་འགྱུར་འགྲོ་གི་རེད། དེ་འདྲ་ཡིན་ཙང་གཟུགས་སྒྲ་ལ་སོགས་པ་རང་གི་མཚན་ཉིད་ཀྱིས་གྲུབ་པའི་རང་བཞིན་གྱིས་སྟོང་པ་དང་། དོན་དམ་པའི་བདེན་པ་དང་། འབྲས་བུ་བཅས་པའི་བྱ་བ་བྱེད་ནུས་པའི་གཟུགས་སྒྲ་ལ་སོགས་པ་ཀུན་རྫོབ་ཀྱི་བདེན་པ་རྣམ་པར་བཞག་པ་མཛད་པ་ཡིན་ཟེར་ལབ་དུས། ད་དེ་ལྡོག་ཕྱོགས་ཀྱི་དཔེ་འདྲ་ཅིག་རེད། རེད་པ། དབུ་མ་ཐལ་འགྱུར་བའི་ལུགས་ལ་རང་གི་མཚན་ཉིད་ཀྱིས་གྲུབ་པ་མེད་པ་བཞག་དགོས་ཀྱི་རེད། རྒྱུ་འབྲས་ཀྱི་རྣམ་གཞག་འཐད་པ་བཞག་དགོས་ཀྱི་རེད། རྒྱུ་འབྲས་ཀྱི་རྣམ་གཞག་འཐད་པ་ལ་རང་གི་མཚན་ཉིད་ཀྱིས་གྲུབ་པ་བཀག་དགོས་ཀྱི་རེད། དེ་ཡིན་ཙང་རང་གི་མཚན་ཉིད་ཀྱིས་གྲུབ་པ་བཀག་པ་དེ་དོན་དམ་བདེན་པ་དང་། དེའི་ལྡོག་ཕྱོགས་ཨ་ནི་རང་གི་མཚན་ཉིད་ཀྱིས་མ་གྲུབ་པའི་གཟུགས་སྒྲ་ལ་སོགས་པ་ཀུན་རྫོབ་ཀྱི་བདེན་པ་བཞག་པ་རེད། དཔེ་དེ་རེད། ད་དོན་དག་འདི་ཚུར་རྒྱག་ཡོང་དུས། རང་བཞིན་གྱིས་ཡོད་པ་དང་དོན་དམ་པར་ཡོད་པ་སོགས་འདྲ་ལ། གཟུགས་སྒྲ་སོགས་དོན་དམ་པར་ཡོད་པ་མ་ཁེགས་ན་ཀུན་རྫོབ་བདེན་པར་མི་འགྲུབ་པས་དེ་དག་བདེན་པས་སྟོང་པའི་རིགས་པའི་རྣམ་གཞག་རྒྱས་པར་མཛད་པ་ཡིན་ནོ། ཨ་ལས་འོ་འདི་སྒང་དེ་ཡར་འགྲོ་ཚར། འདི་སྒང་ལ་ཡར་ཆད། རེད་པ། གཟུགས་སྒྲ་ལ་སོགས་པ་དོན་དམ་པར་གྲུབ་པ་དང་རང་བཞིན་གྱིས་གྲུབ་པ་མ་ཁེགས་ན་ཀུན་རྫོབ་བདེན་པར་གྲུབ་ཀྱི་མ་རེད། ཡིན་ཙང་དེ་བདེན་པས་སྟོང་པའི་རིགས་པའི་རྣམ་གཞག་རྒྱས་པར་མཛད་པ་རེད། དཔེ་དེ་བཞིན་དུ། ལུགས་འདི་ནི་དངོས་པོ་རང་གི་མཚན་ཉིད་ཀྱིས་གྲུབ་པར་བཞག་པ་མ་གཏོགས་བཀག་པ་ཅུང་ཟད་ཀྱང་མེད་ཅིང་། རང་གི་མཚན་ཉིད་ཀྱིས་མ་གྲུབ་ན་འབྲས་བུ་བཅས་པའི་བྱ་བ་མི་རུང་བའི་ཚུལ་འབའ་ཞིག་རྩལ་དུ་བཏོན་ནས་འཆད་པར་མཛད་དོ། ཡང་སྤྱི་མཚན་རྟོགས་པ་ལ་རང་གི་མཚན་ཉིད་ཀྱིས་གྲུབ་པར་སྣང་ཞིང་། སྣང་བ་དང་རང་གི་མཚན་ཉིད་ཀྱིས་གྲུབ་པ་མ་ཁེགས་ན་དེ་ཀུན་རྫོབ་ཏུ་མི་འགྲུབ་པས་དེ་འགོག་པའི་རྣམ་གཞག་རྒྱས་པར་འཆད་ཅིང་། རང་གི་མཚན་ཉིད་ཀྱིས་མ་གྲུབ་པས་དེའི་འབྲས་བུ་མི་བྱེད་པའི་ཚུལ་རྒྱས་པར་སྟོན་བཞེད་ནི་ཡིན་གསུངས། དེ་བར་དུ་རེད། དེ་གསུངས་དུས་ག་རེ་གསུང་དགོས་པ་རེད་ཟེར་ལབ་ན། ལུགས་འདི་ལ་དངོས་པོ་རང་གི་མཚན་ཉིད་ཀྱིས་གྲུབ་དེ་དགོས་ཀྱི་རེད། མ་གཏོགས་དངོས་པོ་རང་གི་མཚན་ཉིད་ཀྱིས་གྲུབ་པ་བཀག་པ་ཡོད་མ་རེད། རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཡིན་ན། རྒྱུ་འབྲས་ཀྱི་རྣམ་གཞག་འཐད་ཀྱི་མ་རེད། འབྲས་བུ་བཅས་པའི་བྱ་བ་བྱེད་པའི་ཚུལ་མི་རུང་བ་ཡིན་ཙང་རྒྱུ་འབྲས་ཀྱི་རྣམ་གཞག་འཐད་ཀྱི་མ་རེད། དེ་ཡིན་ཙང་། རང་གི་མཚན་ཉིད་ཀྱིས་མ་གྲུབ་ན་འབྲས་བུ་བཅས་པའི་བྱ་བ་མི་རུང་བའི་ཚུལ་རྩལ་དུ་བཏོན་ནས་འཆད་ཀྱི་རེད། དབུ་མ་པས་རང་གི་མཚན་ཉིད་ཀྱིས་གྲུབ་ན་རྒྱུ་འབྲས་ཀྱི་རྣམ་གཞག་མི་འཐད་པའི་ཚུལ་རྩལ་དུ་བཏོན་ནས་འཆད་ཀྱི་རེད། དེ་གཉིས་འདྲ་བ་རེད་ད། ཡང་སྤྱི་མཚན་རྟོགས་པ་ལ་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་དུས་རང་མཚན་རེད། ད་འདི་རང་མཚན་དུ་སྣང་། རང་མཚན་དུ་གྲུབ་པ་སྣང་ཞིང་། སྣང་བ་ལྟར་དུ་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་ཡ་དེ་རང་མཚན་རང་ལ་བྱ། རང་མཚན་དུ་གྲུབ་པ་མ་ཁེགས་པ་ཡིན་ན་དེ་ཀུན་རྫོབ་ཏུ་མི་འགྲུབ་པས་དེ་འདི་འགོག་པའི་རྣམ་གཞག་རྒྱས་པར་འཆད་པ་ཡིན། འོ་ད་འདི་དབུ་མ་པའི་ལུགས་ལ་ནི་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་བཀག། རང་གི་མཚན་ཉིད་ཀྱིས་གྲུབ་པ་མ་བཀག་ན་རྒྱུ་འབྲས་ཀྱི་རྣམ་གཞག་མི་འཐད། ལུགས་འདི་ལ་རང་གི་མཚན་ཉིད་ཀྱིས་གྲུབ་པ་སྒྲུབ། རང་གི་མཚན་ཉིད་ཀྱིས་མ་གྲུབ་ན་རྒྱུ་འབྲས་ཀྱི་རྣམ་གཞག་མི་འཐད། ད་ག་ནང་བཞིན་དབུ་མ་པའི་ལུགས་ལ་ནི། གཟུགས་སྒྲ་ལ་སོགས་པ་དོན་དམ་པར་ཡོད་པ་མ་ཁེགས་ན་ཀུན་རྫོབ་བདེན་པ་མི་འགྲུབ། དེ་ཡིན་ཙང་དེ་དོན་དམ་པར་གྲུབ་པ་ནི་དགག་པའི་རྣམ་གཞག་རྒྱས་པར་མཛད། ལུགས་འདི་ལ་སྤྱི་མཚན་རྟོགས་པ་ལ་རང་གི་མཚན་ཉིད་ཀྱིས་གྲུབ་པ་སྣང་བ་ཡིན་ཙང་སྤྱི་མཚན་རང་གི་མཚན་ཉིད་ཀྱིས་གྲུབ་པ་མ་ཁེགས་ན་ཀུན་རྫོབ་ཀྱི་རྣམ་གཞག་མི་འགྲུབ། དེ་ཡིན་ཙང་སྤྱི་མཚན་རང་གི་མཚན་ཉིད་ཀྱིས་མ་གྲུབ་པའམ་རང་མཚན་དུ་མ་གྲུབ་པའི་རྣམ་གཞག་རྒྱས་པར་འཆད། འོ་འདུག་ཟིན་དཔེ་དོན་འདུག་ཟིན་རྒྱ་ཆོས་འཆད། དེ་འབྲས་བུ་མི་བྱེད་པའི་ཚུལ་རྒྱས་པར་སྟོན་བཞེད་ནི། གང་ཞིག་དངོས་ཀུན་རང་བཞིན་གྱིས་ཞེས་སོགས་གསུངས་ཤིང་། ད་དེ་གཞན་སེལ་གྱི་གཞུང་གི་རྩ་བ་དང་དངོས་པོའི་གནས་ལུགས་སྒྲུབ་པའི་རྩ་བ་རེད། གང་ཞིག་དངོས་ཀུན་རང་བཞིན་གྱིས་རང་རང་ངོ་བོ་ལ་གནས་ཤིང་ཟེར་ཡ་དེ་གསུངས་ཤིང་། རང་བཞིན་གྱིས་ཞེས་བྱ་བ་ནི་ལུགས་ཅིག་ཤོས་དང་ཐུན་མོང་མ་ཡིན་པའི་ཁྱད་པར་བསྟན་བཞེད་ནི་ཡིན་ནོ། གང་ཞིག་དངོས་ཀུན་རང་བཞིན་གྱིས་ཟེར་ཡ་གི་རང་བཞིན་གྱིས་ཟེར་ཡ་འདི་ག་རེ་རེད་ཟེར་ལབ་ན། ལུགས་དབུ་མ་ཐལ་འགྱུར་བའི་ལུགས་ལ་ཨ་ནི་རང་བཞིན་གྱིས་གྲུབ་པ་ཁྱོན་ནས་ཡོད་མ་རེད། རང་བཞིན་གྱིས་གྲུབ་སོང་ན་རྒྱུ་འབྲས་ཀྱི་རྣམ་གཞག་འཐད་ཀྱི་མ་རེད་ཟེར་ནས་ཨ་ནི་ལུགས་དེ་དང་། ད་ལྟ་འདིའི་ལུགས་ལ་རང་བཞིན་གྱིས་གྲུབ་དགོས་ཀྱི་རེད། ཆོས་གང་དང་གང་ཡིན་ན་རང་བཞིན་གྱིས་མ་གྲུབ་ན་ཨ་ནི་ཆོས་དེ་ཡོད་པ་འཇོག་ཤེས་ཀྱི་མ་རེད། དེ་འདྲ་ཡིན་ཙང་རང་བཞིན་གྱིས་གྲུབ་དགོས་ཀྱི་རེད་ཟེར་ལབ་ཀྱི་ལུགས་ཅིག་ཤོས་ཨ་ནི་ཐལ་འགྱུར་བའི་ལུགས་དང་ཐུན་མོང་མ་ཡིན་པའི་ཁྱད་པར་ག་རེ་ཡོད་ཟེར་ན། ལུགས་འདི་ལ་རང་བཞིན་གྱིས་གྲུབ་དགོས་ཀྱི་རེད། ཕ་གི་གི་ལུགས་ལ་རང་བཞིན་གྱིས་གྲུབ་ཉན་གྱི་མ་རེད། རང་བཞིན་གྱིས་མ་གྲུབ་པ་ཅིག་དགོས་ཀྱི་རེད་གསུངས་ཀྱི་ཐུན་མོང་མ་ཡིན་པའི་ཁྱད་པར་བསྟན་བཞེད་ནི་ཡིན་ནོ། དེ་དང་མཚུངས་པར་ས་སྡེའི་སྐོར་དང་ཟེར་དུས་འཕགས་པ་ཐོགས་མེད་ཀྱི་ས་སྡེའི་སྐོར་དང་། ཨ་ནི་དབྱིག་གཉེན་དང་བློ་བརྟན་གྱི་གཞུང་ལས་ཀྱང་འདི་ཁོ་ན་དང་གསལ་བས། ཟེར་དུས་འདི་ཁོ་ན་དང་གསལ་རེད་ཟེར་ཡ་དེ་འདི་འདྲ་ཡིན་ས་རེད། རེད་པ། དངོས་པོ་རང་མཚན་དུ་གྲུབ་པ། ཨ་ནི་སྤྱི་མཚན་ཨ་ནི་རང་མཚན་དུ་མ་གྲུབ་པ། དངོས་པོ་གང་ག་རང་གི་མཚན་ཉིད་ཀྱིས་གྲུབ་རང་མཚན་དུ་གྲུབ་པ་དང་། སྤྱི་མཚན་རྣམས་ཨ་ནི་རང་མཚན་དུ་མ་གྲུབ་པ་དང་། ཨ་ནི་སྤྱི་མཚན་རྣམས་དོན་དམ་དུ་མ་གྲུབ་པའི་རྣམ་གཞག་དེ་ཨ་ནི་ས་སྡེའི་སྐོར་དང་དབྱིག་གཉེན་གྱི་བློ་བརྟན་གྱི་གཞུང་ལས་ཀྱང་ཡོང་། འདི་ཁོ་ན་དང་གསལ་བས། ལུགས་དེ་གཉིས་སོ་སོར་འབྱེད་ན་མཁས་པར་འགྱུར་གྱི་ཟེར་དུས་ཐལ་འགྱུར་བའི་ལུགས་དེ་དང་། ད་ལྟ་འདིའི་སྐབས་ཀྱི་ལུགས་དེ་ཉིད་སོ་སོར་འབྱེད་ན་ཁྱད་པར་འགྱུར་གྱི། གཅིག་ཏུ་བསྲེ་བ་སྐད་བྱས་ན་ཟེར་ཏེ་གཅིག་ག་གཉིས་ཀ་མཉམ་དུ་སྤྲེལ་སྤྲེལ་བཏང་བ་ཡིན་ན། གཅིག་ཏུ་བསྲེ་བ་སྐད་བྱས་ན། ཨ་ནི་གཉིས་ཀ་མ་རྟོགས་པའི་རྟགས་ཡང་དག་ཡིན་པས་ཅེས་ཤེས་པ་ཆུང་བ་དག་ད་དུ་ར་ཟོས་པ་མིན་ནམ་མིག་ཡང་དང་ཡང་དུ་ཕྱེ་ལ་ལྟོས་ཤིག་ཟེར་བ། ད་དུ་ར་ཟོས་ན་ཨ་ནི་ཁོ་ས་གཞི་ཁོང་ག་གསལ་པོ་མཐོང་ཡོང་གི་རེད་བ། ད་དུ་ར་ཟེར་ཡ་དེ་མཐོང་ཁྲམ་ཟེར་གྱི་ཡོད་རེད། ང་ཚོ་ཐང་ཁྲམ་ཐང་ཁྲམ་ཟེར་ཡ་ཅིག་ཡོད་དེ་ལ་ཟེར་གྱི་ཡོད་རེད། དེ་ཟོས་པ་ཡིན་ན་ཨ་ནི་ས་གཞི་ཐམས་ཅད་གསལ་པོ་སྣང་བྱས་ཨ་ནི་འཁྲུལ་བ་སྐྱེ་བ་ནང་བཞིན་ཨ་ནི་ཁྱེད་རང་ཚོ་དཔེ་གཞི་གཞུང་ལ་ལྟ་ཡོང་དུས་ལུགས་དེ་སོ་སོ་ཨ་ནི་ཕྱེ་མ་ཐུབ་པ་བྱས་ཨ་ནི་གཉིས་ཀ་པའི་མིག་ཕྱེ་ནས་ལྟ་མ་ཐུབ་པ་བྱས་ལུགས་དེ་འགྲེལ་པ་ཐང་དེ་མཐོང་བསྡད་ཀྱི་འདུག་བས་གསུང་ཡ་ཚོད་འདྲ་པོ་ཅིག་རེད། ད་འདི་ལ་ཡང་ང་རང་ཚོས། ཨ་ནི་གཞུང་འདི་གི་རྣམ་གཞག་འབྱེད་སྟངས་ད་ལྟ་རང་མཚན་དང་རང་མཚན་ཉིད་གྲུབ་པའི་རྣམ་གཞག་འབྱེད་སྟངས་འདི་ཨ་ནི་སེམས་ཙམ་པའི་ལུགས་ལ་རྒྱག་དགོས་ཀྱི་རེད་པས། སེམས་ཙམ་པའི་ལུགས་ལ་རྒྱག་དགོས་མེད་ན་ས་སྡེའི་སྐོར་དང་དབྱིག་གཉེན་དང་བློ་བརྟན་གྱི་གཞུང་ལས་བྱུང་ཟེར་དུས་སེམས་ཙམ་པའི་གཞུང་རྐྱང་རྐྱང་རེད་པ། དེར་ཨ་ནི་དེ་ལས་གཞུང་ལས་འདི་ཁོ་ན་དང་གསལ་ཟེར་ནི་གསུངས་ཡོང་བ་ཡིན་ཙང་སེམས་ཙམ་པའི་ལུགས་ལ་རྒྱག་དགོས་ཀྱི་འདུག་ཟེར་ལ་ནི་ལབ་མཁན་གཅིག་རེད་པ། སེམས་ཙམ་པའི་ལུགས་ལ་རྒྱག་ནི་འགྲོ་ན་རེད་པ། ཨ་ནི་ཡང་ག་རེ་ཟེར་དགོས་རེད། ཨ་ནི་རྟག་པ་ལ་ཨ་ནི་རང་མཚན་མ་ཡིན་པས་ཁྱབ་ཀྱི་མ་རེད། རེད་པ། ད་ལྟ་ཨ་ནི་དོན་དམ་བདེན་པ་རང་མཚན་རེད། རང་གི་མཚན་ཉིད་ཀྱིས་གྲུབ་པ་ཡ་རེད། རང་མཚན་དང་རང་གི་མཚན་ཉིད་ཀྱིས་གྲུབ་པ་གནས་གཅིག་ཏུ་ཡོད་རེད། སེམས་ཙམ་པའི་ལུགས་ལ་རེད་པ། འོ་འདུག་སེ་རེད། དེ་ནས་ཡང་མདོ་སྡེ་པའི་ལུགས་ལ་རྒྱག་པའི་དབང་དུ་བཏང་ན་ཨ་ནི་མདོ་སྡེ་པའི་ལུགས་ལ་རྒྱག་པ་ཡིན་ན་རང་མཚན་དང་རང་གི་མཚན་ཉིད་ཀྱིས་གྲུབ་པ་གཉིས་སོ་སོ་ཕྱེ་ནས་རྒྱག་དགོས་ཀྱི་ཡོད་རེད། ད་ལྟ་རྣམ་ངེས་ཊིཀ་ཆེན་གྱི་གཞུང་འདི་གི་འགྲོ་སྟངས་བཤད་པ་ཡིན་ན་ད་ལྟ་འདི་ཁ་ཐུག་ད་ག་རང་རེད། དངོས་པོའི་གནས་ལུགས་སྒྲུབ་པའི་ཁ་ཐུག་རེད། ཡིན་ན་ཡང་དེ་ལ་རང་མཚན་དང་རང་གི་མཚན་ཉིད་ཀྱིས་གྲུབ་པ་གཉིས་ཁྱད་པར་ཕྱེ་ནས་མདོ་སྡེ་པའི་ལུགས་ལ་རྒྱག་ནས་འགྲོ་གི་འདུག་བ། སྐབས་འདིར་རང་མཚན་གྱི་དོན་ལྡོག་ཟེར་ཡ་དེ་རང་མཚན་ཨ་ནི་མདོ་སྡེ་པའི་ལུགས་ལ་རྒྱག་ནས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ད་འདི་ཚོ་སོ་སོ་ཞིག་ནས་ཡང་དཔེར་ན་པཎ་ཆེན་ཡིག་ཆ་ལྟ་བུའི་ནང་ལོགས་ལ་སེམས་ཙམ་པའི་ལུགས་ལ་རྒྱག་སྟངས་གཅིག་དང་མདོ་སྡེ་པའི་ལུགས་ལ་རྒྱག་སྟངས་ཞིག་ནི་སོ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 ་ཞིག་ནས་བཤད་བཞག་ཡོད་རེད། ད་འདུག་སེ་བྱས་ནས་ང་རང་ཚོས་ཨ་ནི་གསལ་པོ་རང་ད་མི་འདུག་སྟེ་དེ་ཕལ་ཆེར་མདོ་སེམས་ཐུན་མོང་གི་ལུགས་ཡིན་ཟེར་ལབ་ནས་འགྲོ་བྱས། གང་ཅི་མདོར་བསྡུས་ན་རྟོག་པས་བཏགས་ཙམ་གྱི་ཆོས་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་རྣམ་གཞག་དེ་མི་འཐད་པ་དེ་མདོ་སེམས་གཉིས་ཀས་ཐུན་མོང་དུ་ཁས་ལེན་གྱི་རེད་ཟེར་ལབ་ནས་ཡང་ན་ཡག་གི་མེད་འགྲོ། ཅིག་བསམ་བློ་ཅིག་བཏང་ས་ཅིག་བཟོ་དགོས་ཀྱི་རེད་བ། འོ་འདུག་སེ་རེད། མིག་ཡང་དང་ཡང་དུ་ཕྱེ་ལ་ལྟོས་ཤིག་དེ་བྱས།